རྣམ་པ་ཚོ་སྐུ་ཁམས་བཟང་། ཐེངས་འདིའི་གཟའ་འཁོར་གཅིག་གི་གསར་འགྱུར་ཕྱོགས་བསྡུས་ནང་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་དེ་སྔ་བཀའ་བློན་གནང་མྱོང་ཡོད་མཁན་ང་ཕོད་ངག་དབང་འཇིགས་མེད་འདས་གྲོངས་སོང་བའི་སྐོར་དང་། རྒྱ་གར་དུ་བོད་ཀྱི་མ་འོངས་ཞེས་པའི་གྲོས་གཞིའི་ཐོག་གྲོས་གླེང་བྱུང་བའི་སྐོར་དང་། རྒྱ་ནག་ནས་བོད་ཀྱི་གནད་དོན་ལ་རྩ་བ་ནས་ལྟ་ཚུལ་གསར་པ་ཟིན་དགོས་པའི་འབོད་སྐུལ་གནང་མཁན་རྒྱ་མི་ཀྲང་ཕུའུ་ཧྲུའུ་ལས་ཁུངས་ནས་ཕྱིར་འབུད་བཏང་བའི་གནས་ཚུལ་སོགས་སྙན་སྒྲོན་ཞུ་ཡ་ཡོད་པས་ཀུན་ལས་མུ་མཐུད་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་དེ་སྔ་བཀའ་བློན་དང་མདོ་སྤྱི་སོགས་གནང་མྱོང་ཡོད་མཁན་ང་ཕོད་ངག་དབང་འཇིགས་མེད་པེ་ཅིང་དུ་འདས་གྲོངས་སོང་འདུག་པ་དང་། ཁ་སང་རྒྱ་གར་ནས་བཙན་བྱོལ་བོད་གཞུང་གི་བཀའ་ཤག་ནས་དམིགས་བསལ་གསལ་བསྒྲགས་ཤིག་སྤེལ་གནང་སྟེ་རྗེས་དྲན་གུས་འདུད་ཞུས་གནང་འདུག་རེས་གཟའ་ཕུར་བུའི་ཉིན་བོད་གཞུང་བཀའ་ཤག་ནས་དམིགས་བསལ་གསལ་བསྒྲགས་ཤིག་སྤེལ་གནང་སྟེ། བོད་གཞུང་དགའ་ལྡན་ཕོ་བྲང་ལ་དེ་སྔ་ལོ་མང་ཞབས་ཞུ་གནང་མྱོང་ཡོད་པ་དང་། བོད་ཀྱི་དེང་དུས་ལོ་རྒྱུས་ཐོག་གི་གྲགས་ཅན་མི་སྣ་ང་ཕོད་ངག་དབང་འཇིགས་མེད་འདས་གྲོངས་སོང་བར་རྗེས་དྲན་གུས་འདུད་ཞུས་གནང་འདུག་བཀའ་ཤག་གིས་སྤེལ་གནང་བའི་གསལ་བསྒྲགས་དེའི་ནང་། དམ་པ་དེ་བོད་ཀྱི་སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཡི་སྐུ་མདུན་ནས་ཞབས་པད་དུ་བསྐོ་བཞག་གནང་བའི་གཞུང་ཞབས་བགྲེས་སོང་ཞིག་ཡིན་པ་མ་ཟད། དྲང་ཚུགས་དང་རྒྱལ་ཞེན་ཅན། དཀའ་ཚེགས་ཆེ་བའི་གནས་བབ་ཀྱི་འོག་ཏུའང་བདེན་པའི་གནས་ཚུལ་གསལ་སྟོན་གནང་རྒྱུར་འབད་བརྩོན་གནང་མཁན་ཞིག་ཡིན་པ་བཀོད་འདུག 1950ནང་རྒྱ་ནག་གི་དམག་དཔུང་གིས་བོད་ལ་དམག་སྐུལ་བྱས་རྗེས། ང་ཕོད་ངག་དབང་འཇིགས་མེད་དམ་པ་དེ་བོད་གཞུང་གི་སྐུ་ཚབ་གཙོ་བོ་དེ་གནང་སྟེ། བོད་རྒྱའི་བར་གྱི་གྲོས་མཐུན་དོན་ཚན་17ལ་མིང་རྟགས་འགོད་མཁན་གཙོ་བོ་དེ་ཡིན་པ་དང་། དེའི་རྗེས་རྒྱ་ནག་གཞུང་ནང་མཐོ་རིམ་གྱི་འགོ་ཁྲིད་ལས་སྣེ་རིམ་པ་ཞིག་འཛིན་མྱོང་ཡོད། བཙན་བྱོལ་བོད་གཞུང་བཀའ་ཤག་གིས་སྤེལ་བའི་གསལ་བསྒྲགས་དེའི་ནང་། ང་ཕོད་ངག་དབང་འཇིགས་མེད་ཀྱིས་1980གྲངས་ནང་པཎ་ཆེན་སྐུ་གོང་མ་དང་ལྷན་དུ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཐབས་འབད་རྩོལ་ཤུགས་ཆེ་གནང་བ་སོགས་ལ་བརྟེན་ནས། དམ་པ་དེ་ནི་ཡུལ་དུས་གནས་བབ་ལ་གཞིགས་པའི་མི་རིགས་ཀྱི་ལ་ཞེན་གཅེས་སྲུང་གནང་མཁན་ཞིག་ཡིན་པ་བཀོད་འདུག་པ་མ་ཟད། ང་ཕོད་ཀྱི་གཟིམ་ཤག་ལ་བཀའ་ཤག་ནས་ཐུགས་གསོ་ཡོད་པ་བཀོད་གནང་འདུག་གཟའ་འཁོར་འདིའི་འགོ་སྟོད་དུ་བཙན་བྱོལ་བོད་གཞུང་གི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་རྒྱ་གར་བ་དང་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མི་སྣ་ཁག་ཅིག་ལྷན་འཛོམས་ཀྱིས། མངོན་འགྱུར་གྱི་འཛམ་གླིང་ནང་བོད་ཀྱི་མ་འོངས་ཞེས་པའི་བརྗོད་གཞིའི་ཐོག་གྲོས་གླེང་ཞིག་ཚོགས་གནང་འདུག་བསོད་ནམས་དབྱངས་མཚོ་ལགས་ཀྱིས་གནས་ཚུལ་དེ་ངོ་སྤྲོད་གནང་གི་རེད། ཉེ་ཆར་རྒྱ་གར་བཞུགས་སྒར་རྡ་རམ་ས་ལར་འཕེལ་རིམ་འགྲོ་བཞིན་པའི་འཛམ་གླིང་ནང་མ་འོངས་པའི་བོད་ཞེས་བརྗོད་གཞིའི་ཐོག་དཔྱད་ཞིབ་ཀྱི་བགྲོ་གླེང་ཚོགས་ཡོད་པ་རེད། སྐབས་དེར་རྒྱ་གར་གྱི་ཆབ་སྲིད་པ་དང་མཁས་པ་ཚོས་གཏམ་བཤད་གནང་པའི་སྐབས་སུ། གཙུག་ལག་སློབ་དཔོན་སྭ་མི་བུདྡྷ་ནཱ་ཐིས། བོད་ནི་རྒྱ་ནག་གིས་བཙན་བཟུང་བྱས་པའི་ལུང་པ་ཞིག་ཡིན་པ་དང་། བོད་མིའི་ཕྱོགས་ནས་འཚེ་མེད་ཞི་བའི་འཐབ་རྩོད་ལ། རྒྱ་ནག་ཕྱོགས་ནས་དྲག་ཤུགས་ཁོ་ནས་གནོན་བཞིན་ཡོད་པར་བརྟེན། བོད་ཀྱི་གནད་དོན་སེལ་མེད་པར་གསུངས་འདུག་དེ་བཞིན་བགྲོ་གླེང་གི་གཏམ་བཤད་པ་གཞན། རྒྱ་གར་གྱི་BJPཆབ་སྲིད་ཚོགས་པའི་རྒྱ་གར་གྲོས་ཚོགས་ཀྱི་ཚོགས་མི་ཌོག་ཊར་གུབ་ཏ་ནས། བོད་ཀྱི་རང་དབང་ནི་རྒྱ་གར་རྒྱལ་ཁབ་ཀྱི་ཁེ་ཕན་ཡིན་པ་དང་། ལྷག་པར་རྒྱ་གར་ལ་དོན་དམ་གྱི་ས་མཚམས་སྲུང་སྐྱོབ་དང་བརྟན་ལྷིང་ཡོང་རྒྱུའི་ཐབས་ལམ་ཉག་ཅིག་ཡིན་པ་གསུངས་པ་མ་ཟད། བོད་དུ་ཡོད་པའི་ཉེན་ཁ་དེ་རྒྱ་གར་ཆེད་དུ་ཡང་ཉེན་ཁ་ཡིན་པ་གསུངས་འདུག་དེ་བཞིན་ཁོང་གིས་རྒྱ་གར་གྱིས་རྒྱ་ནག་ལ་དཔེ་ལེགས་མཚམས་འཇོག་དགོས་པ་དང་། བོད་ཀྱི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་གནད་དོན་ལ་སྣང་མེད་གཏང་རྒྱུ་དེ་མཚམས་འཇོག་བྱས་ཏེ། རྒྱ་གར་ནང་ཡུན་གནས་ཐུབ་པའི་ཞི་བདེ་བསྐྲུན་རྒྱུའི་ལམ་ཁ་བསྲང་དགོས་པ་གསུངས་འདུག तिब्बत का भविष्य जो है। ཡང་གཏམ་བཤད་པ་ཌོག་ཊར་ཨག་ནི་ཧོ་ཏི་རི་ཡིས། རྒྱ་གར་གཞུང་གི་ཕྱི་འབྲེལ་སྲིད་བྱུས་བརྒྱུད། བོད་ཐོག་སྔར་ལས་ལྷག་པའི་གླེང་སློང་དགོས་པ་གསུངས་པ་མ་ཟད། ཉེ་ཆར་རྒྱ་ནག་གཞུང་གིས་རྒྱ་གར་གྱི་འགོ་ཁྲིད་རྣམས་སྟེས་དབང་དུ་བསྐྱོད་སྐབས་ངོ་རྒོལ་བྱས་པ་བཞིན། རྒྱ་གར་ནས་ཀྱང་རྒྱ་ནག་གི་དཔོན་རིགས་རྣམས་རྩོད་གཞི་ཡོད་པའི་བོད་ལ་བསྐྱོད་རྒྱུ་མེད་པ་ཤོད་དགོས་པ་གསུངས་འདུག་དེ་བཞིན་དཔྱད་ཞིབ་བགྲོ་གླེང་ནང་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་གིས། རྒྱ་གར་གྱིས་དུས་ནམ་ཡང་བོད་ནི་རྒྱ་ནག་གི་ཆ་ཤས་ཡིན་པ་གསུངས་མེད་པ་དང་། རྒྱ་གར་གཞུང་གིས་བོད་ཐོག་ལངས་ཕྱོགས་མཚོན་པའི་གཏམ་བཤད་རྗེས་ཤོས་དེ་ནི། སྲིད་བློན་ཟུར་པ་ཝཱཇ་པཱ་ཡི་ཡིས། བོད་རང་སྐྱོང་ལྗོངས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གསུངས་པ་ལུང་འདྲེན་གནང་སྟེ། ད་དུང་ཡང་རྒྱ་གར་གཞུང་གི་ལངས་ཕྱོགས་དེ་གའི་ཐོག་སྐྱོད་བཞིན་ཡོད་པ་གསུངས་འདུག་འདི་ལོར་རྒྱ་ནག་དང་རྒྱ་གར་དབར་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ཡི་སྟེས་དབང་ས་ཆའི་བདག་དབང་དང་འབྲེལ་བའི་རྩོད་རྙོག་གི་གནད་དོན་ཤུགས་ཆེ་རུ་ཕྱིན་པར་བརྟེན། རྒྱ་གར་གྱི་དམངས་ཁྲོད་དུ་བོད་ཀྱི་རང་དབང་ཐོག་སྔར་ལས་ལྷག་པའི་དོ་སྣང་དང་རྒྱབ་སྐྱོར་སླེབས་བཞིན་ཡོད་པ་རེད། ན་ནིང་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ཐོག་ཡོངས་གྲགས་རྩོམ་བྲིས་སྤེལ་ཏེ་སྐྱོན་འཛུགས་གནང་བ་མ་ཟད། རྒྱ་ནག་ནས་བོད་ཀྱི་གནད་དོན་ལ་རྩ་བ་ནས་ལྟ་ཚུལ་གསར་པ་ཟིན་དགོས་པའི་འབོད་སྐུལ་གནང་མཁན་རྒྱ་མི་ཤེས་ལྡན་པ་གྲགས་ཅན་ཀྲང་ཕུའུ་ཧྲུའུ་གཟའ་འཁོར་འདིའི་ནང་ཁོང་གི་ཉམས་ཞིབ་ལས་རིགས་ཀྱི་ལས་ཁུངས་ནས་ཕྱིར་འབུད་བཏང་ཡོད་པ་རེད་འདུག་ཞིབ་ཕྲ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། 问题的话呢，应该说是今天 སྐུ་ཞབས་ཀྲང་པོ་ཧྲུའུ་ནི་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གི་ཞིབ་འཇུག་པ་ཞིག་ཡིན་པ་དང་། འདས་པའི་ལོ་བཅུ་གྲངས་རིང་ཁོང་གིས་རྒྱ་ནག་གི་ཆབ་སྲིད་བསྒྱུར་བཅོས་དང་རྩ་ཁྲིམས་གསར་བཟོ་སོགས་སྐོར་ལ་ཞིབ་འཇུག་གི་རྩོམ་ཡིག་དང་དེབ་སོགས་མི་ཉུང་བ་ཞིག་འདོན་གནང་ཡོད་པ་དང་། ན་ནིང་བོད་ནང་རྒྱ་ནག་གཞུང་གིས་དྲག་གནོན་བྱས་པའི་སྐབས། བོད་ཀྱི་དཀའ་རྙོག་སེལ་བའི་རྩ་དོན་གྱི་ཐབས་ལམ་ཟེར་བའི་རྩོམ་ཡིག་རིང་པོ་ཞིག་སྤེལ་ཏེ། བོད་ནང་བྱུང་བའི་ངོ་རྒོལ་གྱི་གནས་ཚུལ་དེ་ཚོའི་བྱུང་རྐྱེན་གཙོ་བོ་དེ་ནི་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ཡིན་པའི་སྐྱོན་འཛུགས་གནང་ཡོད་པ་མ་ཟད། རྩོམ་ཡིག་དེའི་ནང་ཁོང་གིས། དེང་སྐབས་བོད་ཀྱི་གནད་དོན་འདི་ནི་རྒྱ་ནག་ཁྱོན་ཡོངས་ལ་ཤུགས་རྐྱེན་ཆེན་པོ་ཡོད་པའི་གནད་དོན་ཞིག་ཆགས་ཡོད་པས། དཀའ་རྙོག་འདི་སེལ་བར་ལྗིད་ཆེ་བའི་བློ་སྟོབས་དང་དམིགས་བསལ་གྱི་རྣམ་དཔྱོད་དགོས་ཀྱི་རེད་ཅེས་གསུངས་ཡོད། གནས་ཚུལ་ཐོན་པར་གཞིགས་ན། ཉེ་དུས་སྐུ་ཞབས་ཀྲང་པོ་ཧྲུའུ་ཕྱག་ལས་གནང་སའི་རྒྱ་ནག་སྤྱི་ཚོགས་ཚན་རིག་ཁང་གིས་ཁོང་ནས་ལས་ཁྲིམས་ཡག་པོ་ཞིག་སྲུང་མེད་པའི་སྐྱོན་འཛུགས་བྱས་ཏེ། ཁོང་ལས་ཁུངས་ནས་ཕྱིར་འབུད་བྱས་ཡོད་པ་དང་། གནས་ཚུལ་རྒྱུས་མངའ་ཡོད་མཁན་ཚོས་ཁོང་ལས་ཁུངས་ནས་འབུད་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། ཁོང་གིས་བོད་ཀྱི་གནད་དོན་སྐོར་ལ་རྒྱ་ནག་གཞུང་ལ་ཡོངས་གྲགས་ཀྱིས་སྐྱོན་བརྗོད་གནང་གི་ཡོད་པ་དེ་ཡིན་པའི་ངོས་འཛིན་བྱས་འདུག་ཡང་ཉེ་དུས་ཨ་མི་རི་ཀའི་ནང་ཕེབས་ཏེ། རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་ཀྱི་སྐོར་ལ་ཚོགས་འདུ་ཞིག་གི་ཐོག་གཏམ་བཤད་གནང་བའི་སྐབས། སྐུ་ཞབས་ཀྲང་པོ་ཧྲུའུ་གིས། བསྐྱར་དུ་བོད་ཀྱི་གནད་དོན་གཙོ་བོ་གྱུར་བའི་མི་རིགས་ཀྱི་གནད་དོན་དེ་ཚོའི་གལ་ཆེའི་རང་བཞིན་གསུངས་འདུག་པ་སྟེ། 如何合理地解决中国的民族问题，实际上已经成为中国未来宪政改革的 མི་རིགས་ཀྱི་གནད་དོན་དེ་ནི་དེང་སྐབས་རྒྱ་ནག་ཆབ་སྲིད་བསྒྱུར་བཅོས་ནང་གི་གནད་དོན་གལ་ཆེན་པོ་ཞིག་ཆགས་ཡོད་པ་མ་ཟད། མི་རིགས་ཀྱི་གནད་དོན་དེ་ཚོ་ག་འདྲ་བྱས་ནས་ཐག་གཅོད་བྱེད་དགོས་མིན་དང་། ཐག་གཅོད་ཡག་པོ་ཞིག་བྱེད་ཐུབ་མིན་དེ་ནི། རིང་མིན་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་ཐུབ་མིན་གྱི་འགག་རྩའི་གནད་དོན་ཞིག་ཆགས་ཡོད་རེད་ཅེས་གསུངས་འདུག་ཡང་གཟའ་འཁོར་འདིའི་ནང་རྒྱ་ནག་གི་འཐུས་མི་སྐུ་ཚབ་ཐའེ་ཝན་དུ་འབྱོར་སྐབས་མི་མང་གིས་ངོ་རྒོལ་བྱུང་སྟེ། མི་མང་འགར་འཛིན་བཟུང་དང་ཉེན་རྟོག་པར་རྨས་སྐྱོན་བྱུང་བའི་གནས་ཚུལ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཐའེ་ཝན་ནང་སླེབས་པའི་རྒྱ་ནག་སྐམ་སའི་གྲོས་མོལ་བ་ཁྲེན་ཡུན་ལིན་ལ་ཐའེ་ཝན་གྱི་རང་བཙན་དོན་གཉེར་བ་ཚོས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་ནས། ཚེས་23ཉིན་ངོ་རྒོལ་བ་ཚོས་རྒྱ་ནག་གི་གྲོས་མོལ་བ་དགོང་དྲོའི་ཁ་ལག་ཟས་ནས་སྡོད་སའི་མགྲོན་ཁང་ཞིག་ཏུ་དམིགས་འབེན་བཙུགས་ཏེ་ཤོག་སྦག་རྒྱག་སྐབས། ངོ་རྒོལ་བ་དང་ཉེན་རྟོག་པ་རྒོལ་འཛིང་ཐུག་ནས། ཉེན་རྟོག་པ་གཅིག་ལ་རྨས་སྐྱོན་དང་། ངོ་རྒོལ་བ་དྲུག་ཙམ་ཞིག་འཛིན་བཟུང་བྱས་ཡོད་ལུགས་འབྲེལ་ཡོད་འགོ་ཁྲིད་ཚོས་བརྗོད་ཡོད་འདུག་དེ་ཡང་ངོ་རྒོལ་བ་ཞིག་གིས་ཉེན་རྟོག་པའི་བྱ་སྤྱོད་ལ་སྐྱོན་བརྗོད་བྱས་ནས་བརྗོད་དོན། 台湾人，如果若因为放炮去放著人，这当然是毋对。 ང་ཚོས་ཤོག་སྦག་བརྒྱབ་པར་བརྟེན་ནས་མི་ལ་རྨས་སྐྱོན་ཕོག་གི་ཡོད་ན། ང་ཚོའི་ནོར་འཁྲུལ་རེད། ཡིན་ན་ཡང་ཉེན་རྟོག་པས་ང་ཚོ་འཛིན་བཟུང་བྱེད་དགོས་དོན་གང་ཡང་ཡོད་མ་རེད། གལ་ཏེ་ང་ཚོའི་ཤོག་སྦག་གིས་མི་ལ་རྨས་སྐྱོན་བྱུང་བ་ཡིན་ན་ཡང་། ང་ཚོ་འཛིན་བཟུང་བྱེད་དགོས་ཡ་གང་ཡང་ཡོད་མ་རེད། རྒྱ་ནག་སྐམ་སའི་གྲོས་མོལ་བ་ཁྲེན་ཡུན་ལིན་གང་དུ་བསྐྱོད་ཀྱང་། ཐའེ་ཝན་ནང་གི་རང་བཙན་དོན་གཉེར་བ་ཚོས་ངོ་རྒོལ་གྱི་ལས་འགུལ་ཁག་སྤེལ་ཏེ། རེས་གཟའ་ལྷག་པ་ཉིན་ཁྲེན་ཡུན་ལིན་དགོན་པ་ཞིག་ཏུ་བསྐྱོད་སྐབས་ཀྱང་། ངོ་རྒོལ་བ་ཚོས་ཁོ་པ་འགོག་ཐབས་བྱས་ཡོད་འདུག་དེ་སྔ་རྒྱ་ནག་ནང་གུང་ཁྲན་ཏང་དང་གོ་མིན་ཏང་གཉིས་ནང་འཁྲུག་ཐུག་སྐབས། གོ་མིན་ཏང་ནང་འཁྲུག་ནང་དམག་ཤོར་ནས། 1949ལོར་ཐའེ་ཝན་ལ་གནས་སྤོ་བྱས་པ་ནས་བཟུང་། ཚོགས་ཁག་གཉིས་བར་དགྲ་བོ་ལྟ་བུའི་འདུ་ཤེས་འཛིན་རེས་བྱས་ནས་བསྡད་ཡོད་ཀྱང་། སྔ་ལོ་སྤྱི་ལོ་2008ལོའི་སྤྱི་ཟླ་5པར་ཐའེ་ཝན་གྱི་སྲིད་འཛིན་འོས་འདེམས་བྱེད་སྐབས། རྒྱ་ནག་སྐམ་ས་དང་འབྲེལ་ལམ་གཉེར་རྒྱུར་དགའ་ཞེན་བྱེད་མཁན། གོ་མིན་ཏང་གི་སྲིད་འཛིན་འོས་མི་མ་དབྱིང་ཅོ་ལ་སྲིད་འཛིན་གྱི་རྒྱལ་ཁ་ཐོབ་པ་ནས་བཟུང་། ཕྱོགས་གཉིས་ཀྱི་འབྲེལ་ལམ་ཁག་ནི། འདས་པའི་མི་ལོ་60འི་ནང་མཐོང་མྱོང་མེད་པའི་ཡར་རྒྱས་ཆེན་པོ་ཞིག་བྱུང་ནས། ཕན་ཚུན་དབར་འགྲོ་འོང་དང་། ཚོང་དོན་མ་རྩ་འཛུགས་འཇོག་སོགས་མང་པོ་ཞིག་ཡོང་གི་ཡོད་པ་དང་། ད་ཆ་ཕྱོགས་གཉིས་ཀྱིས་ཚོང་ལས་རང་དབང་འཛུགས་ཐབས་ཀྱི་གྲོས་མཐུན་ཡང་འཇོག་ཐབས་བྱེད་ཀྱི་ཡོད་པ་རེད། འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་དེང་སྐབས་རྒྱ་གར་ནང་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དང་། ཁ་སང་ཁོང་གིས་རྒྱ་གར་གྱི་སྤྱི་ཁྱབ་དམག་སྤྱི་དང་རྒྱལ་ཡོངས་ཀྱི་བདེ་སྲུང་སློབ་སྟོན་པ་དང་མཇལ་འཕྲད་གནང་ཡོད་པ་རེད་འདུག་དེང་སྐབས་རྒྱ་གར་དུ་རྒྱལ་དོན་འཚམས་གཟིགས་ལ་ཕེབས་པའི་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབྲུག་གི་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གིས། རྒྱལ་དོན་འཚམས་གཟིགས་འདིའི་རིང་རྒྱ་གར་གྱི་སྲིད་འཛིན་པྲ་ཏི་པ་དེ་བི་སིང་པ་ཊེལ་དང་། སྲིད་བློན་མན་མོ་ཧན་སིང་། དེ་བཞིན་བློན་ཆེན་དང་སྲིད་དོན་ཚོགས་པ་ཁག་གི་དབུ་ཁྲིད་སོགས་མི་སྣ་དུ་མ་དང་མཇལ་འཕྲད་གནང་འདུག་པ་མ་ཟད། རྒྱ་གར་དང་འབྲུག་བར་མཐུན་གྲོས་བཅུ་ཕྲག་ལྷག་བཞག་གནང་ཡོད་པ་རེད་འདུག་རེས་གཟའ་ཕུར་བུའི་ཉིན་རྒྱལ་པོས་རྒྱ་གར་གྱི་སྤྱི་ཁྱབ་དམག་སྤྱི་དི་པག་ཀ་པུར་དང་མཇལ་འཕྲད་གནང་ཡོད་པ་རེད་འདུག་ད་རེས་རྒྱ་གར་དང་འབྲུག་བར་མཐུན་གྲོས་བཅུ་ཕྲག་ལྷག་བཞག་གནང་བའི་ནང་། ཕལ་མོ་ཆེ་བ་འབྲུག་དང་རྒྱ་གར་དབར་ཆུ་གློག་གི་ནུས་ཤུགས་ཐོན་ཁུངས་ཀྱི་གནད་དོན་ཐོག་ཡིན་པ་དང་། འགོག་སྲུང་གི་ལས་དོན་ཐོག་མཉམ་ལས་གནང་རྒྱུའི་མཐུན་གྲོས་ཡང་བཞག་གནང་ཡོད་པ་རེད་འདུག་རེས་གཟའ་ཕུར་བུའི་ཉིན་འབྲུག་གི་རྒྱལ་པོ་མཆོག་གིས་རྒྱ་གར་གྱི་སྤྱི་ཁྱབ་དམག་སྤྱི་དང་མཇལ་འཕྲད་གནང་བ་མ་ཟད། རྒྱ་གར་གྱི་རྒྱལ་ཡོངས་བདེ་སྲུང་སློབ་སྟོན་པ་མ་ཡན་ཀོ་ཊི་ཁི་ལ་ན་ར་ཡན་དང་ཡང་མཇལ་འཕྲད་གནང་སྟེ། ད་རེས་ཀྱི་འཚམས་གཟིགས་འདིའི་རིང་བདེ་སྲུང་དང་འགོག་སྲུང་ཐོག་བཀའ་མོལ་རིམ་པ་འདྲ་མིན་ཐོག་གནང་ཡོད་པའི་གནས་ཚུལ་འདུག Namaskar and དབྱིན་ཡུལ་གྱི་གཙུག་ལག་སློབ་གྲྭ་ཨོག་སི་ཕོར་ཌི་ནས་སློབ་སྦྱོང་གནང་སྟེ་ཕེབས་པའི་འབྲུག་གི་རྒྱལ་པོ་རྣམ་རྒྱལ་དབང་ཕྱུག་མཆོག་འབྲུག་རྒྱལ་ཁབ་ཀྱི་རྒྱལ་པོ་ལྔ་པར་2008ལོར་མངའ་གསོལ་གནང་བ་ནས་བཟུང་། ད་རེས་རྒྱ་གར་དུ་ཕེབས་པ་འདི་རྒྱ་གར་དུ་ཁོང་གི་གཞུང་འབྲེལ་ཕྱོགས་བསྐྱོད་དང་པོ་དེ་ཡིན་པ་དང་། རྒྱ་གར་གྱི་སྲིད་འཛིན་པྲ་ཏི་པ་དེ་བི་སིང་པ་ཊེལ་གྱིས་གཙོས་པའི་དབུ་ཁྲིད་ཁག་ནས་འབྲུག་དང་རྒྱ་གར་གཉིས་པོའི་འབྲེལ་ལམ་ནི་ཕན་ཚུན་གུས་བརྩི་དང་། གོ་རྟོགས་ཟབ་མོ་དང་། ཕན་སེམས་བཅངས་པའི་གཞི་ཅན་ལྡན་པ་ཞིག་ཡིན་སྟབས། དམིགས་བསལ་ཅན་གྱི་འབྲེལ་བ་ཞིག་ཡིན་པ་གསུངས་འདུག 1958ལོར་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་འབྲུག་ཏུ་ཕེབས་པའི་ལོ་རྒྱུས་ཀྱི་དོན་སྙིང་ཅན་དུས་ནས། ད་བར་ཕྱོགས་གཉིས་བར་ཐུན་མོང་གི་ཁེ་ཕན་ལྡན་པའི་ངང་རྒྱ་གར་དང་འབྲུག་གི་འབྲེལ་ལམ་གོང་དུ་འཕེལ་ཡོད་པ་རྒྱ་གར་གྱི་སྲིད་འཛིན་ནས་གསུངས་འདུག་འབྲུག་གི་རྒྱལ་པོ་མཆོག་ནས་ད་རེས་ཀྱི་རྒྱ་གར་གྱི་འཚམས་གཟིགས་འདིའི་མཛད་སྒོ་གཞན་གཅིག་གི་ཐོག་རྒྱ་གར་ནི་འབྲུག་གི་གཡོ་བ་མེད་པའི་མཉམ་རོགས་དང་གྲོགས་པོ་བརྟན་པོ་ཞིག་ཡིན་པ་གསུངས་གནང་འདུག་ གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། མ་ཟད་གསར་འགྱུར་ཞིབ་ཕྲ་དང་རྒྱས་པ་གསན་པར་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རྒྱང་སྲིང་ཞུ་བའི་རླུང་འཕྲིན་ལས་རིམ་ཁག་གསན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ་ཆོག།